འོ་ལགས་སོ། གངས་ལྗོངས་ཕ་སྐད་གཙང་མའི་ཚོགས་གཙོ་ཚོགས་གཞོན་དབུས་པའི་དོ་སྣང་ཅན་རྣམས་ལ་ཡང་ངས་དེ་ནས་མར་འཚམས་འདྲི་སྐུ་ཁམས་གསལ་ཞུ་བྱས་མར་ཞུ་གི་ཡོད། དེ་དང་ད་ང་རང་ཚོ་སྔ་ཡིག་ཀློག་ཐབས་དེ་གཟུངས་བསྡུས་དཔེ་དེབ་ཐོག་ནས་མར་འགྲོ་བསྡད་ཀྱི་ཡོད་རེད། ད་འདིའི་སྔོན་ལ་ངས་གཟུངས་བསྡུས་ཀྱི་དཔེ་དེབ་ཀྱི་ཨང་གྲངས་དེ་མར་ཞུ་རྒྱུ་བྱུང་མི་འདུག་ཡང་དེ་ནས་མར་གསན་གྱིན་གསན་གྱིན་དཔེ་དེབ་གཟིགས་དགོས་མཁན་ཞིག་ཡིན་པས་ན། ཨ་ནི་དཔེ་དེབ་ཨང་གྲངས་ག་རེ་ཡིན་པའི་གི་ཡང་སྐུ་ངལ་ཞིག་འཕྲད་ཀྱི་རེད་བ། བྱས་ཙང་ངས་དེ་ནས་མར་པར་ཞིག་བརྒྱབ་བྱས་བཏང་ཡོད། གཟུངས་བསྡུས་དཔེ་དེབ་གང་སོགས་ད་བཀའ་འགྱུར་དཔེ་དེབ་ནང་ལ་ཡང་གཟུངས་བསྡུས་དེ་འདྲས་ཀྱི་དེབ་ཚིག་གསུམ་ཙམ་ཐོན་ཡོང་གི་འདུག 126་ནས་འགོ་བཙུགས་བྱས་ད་ད་ལྟ་དེ་བཀའ་འགྱུར་གྱི་ད་བི་གའི་དཔེ་དེབ་ཀྱི་ཁ་གྲངས་126་རེད་བཞག་འདུག་ངས་དེ་ནས་མར་པར་བརྒྱབ་བྱས་ཕུལ་ཡོད། ད་དཔེ་དེབ་ཡོད་མཁན་ཡིན་ན་དཔེ་དེབ་ཅིག་གཟིགས་རྒྱུ་རེད། ངས་དེ་ནས་མར་ཤོག་གྲངས་ཁོ་རང་མར་དེ་ན་ཤོག་གྲངས་འདི་འདུག་ཤོག་གྲངས་འདི་ན་ཡིན་ཟེར་མར་ཅིག་ངོ་སྤྲོད་ཞུས་བྱས་མར་ཀློག་བཤད་ཀྱིན། དེའི་སྔོན་ལ་ངས་ཤོག་གྲངས་གང་མ་ཞུས་དེ་ཏོག་ཙམ་ཏག་ཏག་བསྡད་མི་འདུག་ཤོག་གྲངས་དེ་མར་ཞུས་བྱས་ན་ཨ་ནི་དཔེ་དེབ་འདི་སོ་སོས་བི་གའི་གཏན་འཁེལ་ཚར་དུས་ཨ་ནི་ཤོག་གྲངས་དེ་མར་ཁ་ཐུག་དེ་གཟིགས་ཆོག་ག་རེད་བ། འོ་འདུག་སེ་ཡིན་ད། ཡ་ཡ། ད་དེ་ནས་མར་ད་ཁ་སང་ཞུ་མཚམས་དེ་ནས་མར་རེད། ཁ་སང་ང་རང་ཚོ་འདི་སྔོན་ལ་ཡ་ཤོག་གྲངས་169འི་བར་དུ་ཚར་བཞག 169འི་བར་དུ་ཚར་བསྡད་འདུག་ང་། ད་དེ་ནས་དེ་རིང་འདི་རེད་ཤག 172་ནས་འགོ་བཙུགས་ཡ། ཤོག་གྲངས་172་ནས་འགོ་བཙུགས་བྱས། ད་ཐོག་མ་དེ་མཚན་བྱང་དེ་མར་ཞུ་ཡ་ཅིག་རེད། ཤོག་གྲངས་དེ་ནང་མཚན་བྱང་ཙམ་མ་གཏོགས་མི་འདུག་རྒྱ་གར་སྐད་དུ། ཨཱརྱ་དྭ་དཱ་ཤ་བུདྡྷ་ཀཱན་བྱས། དྭ་དཱ་ཤ་བུདྡྷ་ཀཱན་ནཱ་མ་མ་ཧཱ་ཡ་ན་སུ་ཏྲཱན། ཨཱརྱ་དྭ་བྱས་ད་ལ་བ་ཟུར་ཅིག་གཏོང་ང་། ཨ་ནི་དཱ་ཤ་ཟེར། ཨཱརྱ་དྭ་དཱ་ཤ་བུདྡྷ་ཀཱན་བྱས་ཏེ་སྒང་ལ་ཡ་ཀ་སྒང་ལ་ཡ་ང་རོ་ང་རོ་ཡོད་བསྡད་པ་དེ་ཚིག་གྲུབ་ད་མ་དང་ཕྲད་འདུག་ཀཱན་བྱས་བྱས་ཨ་ནི་ན་ཡི་སྒྲ་གདངས་ཤིག་བཏོན་རེད་བ། ནཱ་མ་མ་ཧཱ་ཡ་ན་སུ་ཏྲཱན་བྱས་བྱས་སུ་ཏྲཱན། ཡང་བོད་སྐད་དུ་འཕགས་པ་སངས་རྒྱས་12་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཞེས། འོ་ཡ་ད་དེ་འདུག་བྱས། དེ་ནས་འདིའི་གཟུངས་སྔགས་དེ་ད་ཤོག་གྲངས། ཡ་ད་ཤོག་གྲངས་གཅིག་པོ་176་ནང་གཟིགས་ཨ། ཤོག་གྲངས་176་ནང་གཟིགས་བྱས་ཡིག་ཕྲེང་བཞི་པ་ལྔ་པའི་བར་དེ་མར་གཟིགས་དང་། ཏདྱ་ཐཱ། ཨ་ཁེ་མ་ཁེ། ས་མནྟ་མུ་ཁེ། དེ་ཚོ་ཀློག་མ་མཁན་མི་འདུག་བ། ས་མནྟ་མུ་ཁེ། སའུ་ཏི་ཡུག་ཏེ། སའུ་ཅེས་ས་ལ་ཡ་བི་གའི་ན་རོ་སྐད་ཆ་ཅན་ཡོད་དུས་སའུ་གསུང་ཡ་རེད་བ། སའུ། སའུ་ཏི་ཡུག་ཏེ་ཞེས་ཨ་ནི་ཕར། བཙན་ངན་ཐོག་མ་གོང་མ་དབང་དེ་ཚོ་ད་སློབ་ཚན་ཐད་ཚར་ད། སའུ་ཏི་མུག་ཏེ། ནི་རུག་ཏེ། པྲ་བེ། ས་མ་ཡོ་གི། ཅིཏྟ་ཅིཏྟེ། ཨ་ཁེ་མ་ཁེ། མ་ད་ནི། དེ་ནས་བི་ཝར་ཏེ། ས་མནྟ་གུ་ཎི། རེད་དང་། ས་མནྟ་གུ་ཎི། ས་ཏི་ཡར་མེ། ཡུག་ཏེ་པྲ་ཡུག་ཏེ། ཡུག་ཏེ་པྲ་ཡུག་ཏེ། ཡ་ཆུ་ཡུག་ག་ཡུག་ཏ་འགྲེང་བུ་ཏེ་རེད་བ། ཡུག་ཏེ་པྲ་ཡུག་ཏེ། ཧི་ལི་མི་ལི། མ་ས་ལེ། ཨ་ན་ལེ། ཅ་མེ། ཨ་ཅི་ཏི། དེ་ནས་ཅོ་ཅེ། ཨ་ར་ཧེ། བ་ཧུད་ཆོ། ཅེས། ད་ལྟ་དེ་ཡང་བརྩེགས་མ་དེ་ཅ་དང་ཆ་གཉིས་བརྩེགས་བཤད་དུས་སྒོ་ནས་ཨ་ནི་བརྩེགས་མའི་གི་ཅ་དེ་ཡ་གོང་མའི་ཡི་གེ་ཧ་ཞབས་ཀྱུ་ཧུ་ལ་ཡ་རྗེས་འཇུག་ཚུལ་དུ་སྦྱར་བྱས་ཀློག་ཡ་རེད། དེ་ཡང་སྒྲ་གདངས་དེ་ད་ཡི་སྒྲ་གདངས་ལྟ་བུ་ཀློག་དགོས་ཡོད་གསུངས་པ་རེད་བ། ད་ཡི་སྒྲ་གདངས་ཅ་དང་ཏ་ལོ་ཊ་ལ་སོགས་པ་ད་དེ་འདྲའི་ཡི་གེ་ཁ་ཤས་ཅིག་ཡོད་རེད། དེ་ཚོ་ད་ཡི་སྒྲ་གདངས་སྟོན་དགོས་གསུངས་པ་རེད། དེ་ཡིན་དུས་ཀུན་བ་ཧུད་ཆོ། མ་ཡུ་གྲ་ཧེ། མ་ཡུ་གྲ་ཧེ། ཧེ་མ་ཝ་ཏི། ཇ་ཡོ་ཏི་ཝ་ཏི། ཇ་ཡོ་གསུང་ཡ་རེད་བ། ཇ་ཡ་ད། རེད་བ། ཇ་ཡ་ཏ་ཞེས་ཨ་ནི། འོ་ཡ་དབྱངས་དང་ང་རོ་འོག་མར་དབང་ཟེར་ཏེ་འོག་མའི་ཡི་གེ་ཡ་ཡིན་དུས་ན་རོ་དེ་ཡ་ན་རོ་ཡོ་སོར་ཆགས་རེད་བ། ཇ་ཡོ་ཏི་བ་ཏི། དྷརྨ་ཅིཏྟེ། དྷརྨ་ཅིཏྟེ། ཅ་ཡུ་ཏ་པང་ཀེ། ཅ་ཡུ་ཏ་པང་ཀེ། ཨ་བྷི་ཆེ་བེ། རཱ་ཏྲིཀ་ཆ་མེ། རཱ་ཏྲིཀ་ཆ་མེ། སྐནྡ་བི་བྷག་ཏེ། སྐནྡ་བི་བྷག་ཏེ། འོ་དོ་བྱས་ཤོག་གྲངས་དེའི་ནང་དེ་མ་ཤེས་ཀློག་ཟིན་པ་བྱས་ད་176་ཚར་དང་། ཡ་ཡ་ད་དེ་ནས་མར་ཕེབས་ཤོག་ཨ། མར་ཕེབས་བྱས་ད་ཤོག་གྲངས་182ནང་ལ་ཡང་གཟིགས་དང་། 182ནང་ལ་ཡང་ཨ་ལས་མཚན་བྱང་ཙམ་གཟུངས་སྔགས་ཀྱི་མཚན་བྱང་ཙམ་མ་གཏོགས་མི་འདུག་རྒྱ་གར་སྐད་དུ། ཨཱརྱ་བུདྡྷ་ཧྲྀ་ད་ཡང་ནཱ་མ་དྷ་ར་ཎི་དྷརྨ་བི་པཀ་ཡ་ཡ། བི་པར་ཡ་ཡ། ཨཱརྱ་བུདྡྷ་ཧྲྀ་ད་ཡང་ནཱ་མ་དྷ་ར་ཎི་དྷརྨ་བི་པར་ཡ་ཡ། འོ་འདུག་ཟེར་ད། བོད་སྐད་དུ་འཕགས་པ་སངས་རྒྱས་ཀྱི་སྙིང་པོ་ཞེས་བྱ་བའི་གཟུངས་ཀྱི་ཆོས་ཀྱི་རྣམ་གྲངས་ཞེས། ད་དེ་ནས་མར་ཕེབས་བྱས་ཤོག་གྲངས་དེ་ཕེབས་འདུག 184ནང་གཟིགས་འདུག་ཨ། ཤོག་གྲངས་184ནང་གཟིགས་ཨ། དེ་གཟིགས་དུས་ནི་མི་གི་དཀྱིལ་ལྟ་བ་ཞིག་ལ་འདུག་ཏ་ཏི་ཡ་ཐ། བུདྡྷེ་སུ་བུདྡྷེ། མ་ཧཱ་བུདྡྷེ། ཨི་ཧ་བུདྡྷེ། ཏཏྲ་བུདྡྷེ། བུདྡྷེ་བུདྡྷེ། བུདྡྷ་མ་ཏི། བུདྡྷེ། སརྦ་བུདྡྷ། ཨ་ནུ་མ་ཏི། སརྦ་བུདྡྷ། ཨ་ནུ་གྱཱན་ཏེ། བུདྡྷ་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 བུདྡྷ། འོ་འདུག་བྱས། དེ་ནས་དེའི་བར་ད་ག་རང་ལ་ཡང་ཡིག་ཕྲེང་གཉིས་གསུམ་ཅིག་ནས་མར་བབས་བྱས། ཏ་ཏི་ཡ་ཐ། ཤུདྡྷེ། ཤ་ཞབས་ཀྱུ་ཤུ་ད་ཤུད། ད་བ་ད་འགྲེང་དེ་སུ་ལ་ར་བ། ཏ་ཏི་ཡ་ཐ་ཤུདྡྷེ་སུ་ཤུདྡྷེ་སུ་ཤུདྡྷེ། ཤོ་དྷ་ནི་སང་ཤོ་དྷ་ནི། སང་ཤོ་དྷ་ནི་ནིརྨ་ལེ། མ་ལ་ཨ་བ་ག་ཏེ། ག་ཏི་ས་མ་ཏི་ཀྲཱན་ཏི། ཀ་ར་བཏགས། ཀྲཱན་ཏི། ཀྲ་མེ་ས་མ་ས་རེ། ས་ར་ས་ར་པ་རི་ཨ་ཤོ་ཀེ། བི་ཤོ་ཀ། ཤོ་ཀ་ཤ་མ་ནི། ཤཱནྟེ། ཨུ་པ་ཤཱནྟེ། པྲ་ཤཱནྟེ། ཨ་བ་བྷ་སེ། སརྦ་པུནྱ་པ་རི་པཎྜི་ཏེ། སརྦ་པུནྱ་པ་རི་པཎྜི་ཏེ། སརྦ་དྷརྨ་པྲ་ཏི་མཎྜི་ཏེ། ཧ་ར་ཧ་ར། མ་ལ་ཧ་ར། ཅ་ར་ཅ་ར། སང་ཅ་ར། ཡ། ཅ་ལ་ཅ་ལ། སང་ཅ་ལ། ཏ་ལ་ཏ་ལ། མ་ཏ་ལ། ས་མ་ཏ་ལ། རི་ནེ་རི་ནེ། སུ་རི་ནེ། ས་མ་རི་ནེ། རི་ན་མ་ཏི་ལོ་ཀ་དྷ་རེ། ལོ་ཀ་དྷ་རི་ནི། དྷ་ར་དྷ་ར། དྷ་ར་དྷ་ར། རོ་དྷ་རོ་དྷ། མ་ཧཱ་བི་ཇ་ཡ། བ་ཧི་བ་ཧི་ནི། མ་ཧ་ན་ཧ་ན། སརྦ་བུདྡྷེ། ཧྲི་ཧྲི་ཕ་རི་ཤི་ཞེས་བྱ་ཕ་ར་ཕ་ར་གསུངས་རུང་ཨ་ནི་འགྲེང་བུ་བྱས་ཏེ་ཕ་རི་ཞེས་ཕ་རི་ཤི། ཏྲ་སི། སརྦ་གྱ་པ་ཏེ། སརྦ་གྱ་པ་ཐེ། སརྦ་གྱ་གྱ་སརྦ་གྱ་པ་རི་མི་ཏེ། མ་ཧཱ་པྲ་ཏི་མ་ཧཱ་པྲ་ཏི་བྷ་ན། སམ་ཕན་ནེ། ས་མན་ཏ། ཨ་ལོ་ཀེ་བུ་ཏ། བི་ཁྱ་ཡེ། བུདྡྷ། པྲ་ཏི་མཎྜི་ཏེ། བྷ་ག་བ་ཏེ། ས་ར་ས་ར། པྲ་ས་ར་པྲ་ས་ར། བི་ས་ར་བི་ས་ར། པྲ་ས་ར། སརྦ་ཤོ་ཀ་ཨ་པ་ག་ཏེ་སྭཱ་ཧཱ། འོ་ཡ་ད་འདི་འདུག་སེ་གྲོལ་བྱས། དེ་ནས་ད་མར་ཕེབས་ཨ། མར་ཕེབས་བྱས་ད་ཤོག་གྲངས་གཅིག་པུ་ནང་གཟིགས་དང་། ཤོག་གྲངས་190ནང་གཟིགས་ཨ། ད་ཤོག་གྲངས་190ནང་ལ་ཡ། གཅིག་པུ་ཨ་ལས་ངས་ལས་མཚན་བྱང་ཙམ་མ་འདོད་མི་འདུག་མཚན་བྱང་མ་ཞུས། རྒྱ་གར་སྐད་དུ་ཨཱརྱ་བུདྡྷ་ཧྲྀ་ད་ཡང་ནཱ་མ་དྷ་ར་ཎི། བོད་སྐད་དུ་འཕགས་པ་སངས་རྒྱས་ཀྱི་སྙིང་པོ་ཞེས་བྱ་བའི་གཟུངས་བྱས་བྱས། ད་རང་ཤོག་གྲངས་191ནང་མར་གཟིགས་ཨ། 191ནང་ལ་ཡ། 191ནང་གཟིགས་བྱས་ད་འདི་འདུག་ཨ། ཏདྱ་ཐཱ། ཨ་མ་ལེ། ནིར་མ་ལེ། སརྦ་ཨཱ་ཀ་ར་ཨརྠ་པ་རི་པྲཱཔྟེ། ཨ་པ་མ་ཨ་ས་མནྟ་སརྦ་གུ་ཎ་ཨཱ་ཀ་རེ་ཏྲ་ཡ་དྷྭ་ཏྲ་ཡ་དྷྭ་ཨ་སངྒ་ཨ་ན་པྲི་ཏི་ས་མནྟ་དཱ་ཤ་དི་ཤ་པ་རི་པུརྣ་ཛྙཱ་ནེ་སརྦ་ཨ་སངྒ་དར་ཤ་ན་པྲཱཔྟེ། སརྦ་དྷརྨ་སརྦ་དྷརྨ་མ་བི་ཤ་ཏ་པ་རི་པུརྣེ་སརྦ་ཨཱ་ཀ་ར་ཨ་སངྒ་ས་མ་ན་བི་ཏེ་ན་བི་ཏེ་ས་མནྟ་ཨ་པྲ་ཏི་ཧ་ཏ་ཏེ་ཇེ་ཏྲ་ཡ་དྷྭ་དཱ་ཤ་སུ། འོ་ཡ། དིག་ཆུ་དིག་ཆུ་བ་རི་པྲཱཔྟ་ཨརྠེ་ཤཱནྟ་པྲ་ཤཱནྟ་ཨུ་པ་ཤཱནྟ་ས་མ་ཤཱནྟ་བི་མོཀྵ་ཨ་ནུ་པྲཱཔྟེ་སུ་པྲ་ཏི་བུདྡྷ་དྷརྨ་དྷཱ་ཏུ། འོ་ཡ། དེ་ནས་ཨ་ཏ་ཡནྟ་ཨ་ཏ་ཡནྟ་སུ་ནི་སྲི་ཏེ་སརྦ་ཨཱ་ཀ་ར་ཎི་ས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 ་ར་ཎ་ཨ་ན་བ་ཤེ་བ་ཤེ་ཁྱ་པ་རང་ག་ཏེ་བི་པྲ་མུཀྟ་ཨ་སང་ཡོ་ག་བི་པྲ་ཡོ་ག་སྟྷི་ཏེ་དྷརྨ་ཏེ་ག་ག་ན་ས་མ་པྲ་ཀྲི་ཏེ་པ་རི་ཤུདྡྷ་ནིར་མ་ལེ་ཨ་ས་མནྟ་ཏྲ་ཏྲ་དྷྭ་ཨ་ནུ་ག་ཏ་སུ་པྲཱཔྟེ་པུརྦནྟ་ཨ་པ་རནྟ་མ་དྷྱ་ཏྲ་ཏྲ་ཡ་དྷྭ་ས་མནྟ་ཨ་ནུ་པྲཱཔྟེ། དེ་ཚོ་ཀློག་མ་མཁྱེན་མཁན་ཡོད་ཀྱི་མ་རེད། ཕལ་ཆེར་ད་ཁ་ཤས་ཁ་ཤས་ཡང་གཅིག་བྱས་ན་གཅིག་གསལ་བྱེད་ཞུ་དགོས་ཡ་མ་འདུག་གཞན་ཞིབ་པོ་རང་ད་ཨ་ཡོད་སེང་གེ། མ་དྷྱ་རེད་དང་། མ་ད་ད་ད་ཨ་ནི་ཡ་ཡིན་དུས་སྒོ་ནས་ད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 ེ་ཡ་མ་ལ་སྦྱར་བྱས། སྦྱར་རྒྱུ་མེད་པར་སྦྱར་མ་བྱས་ཨ་ནི་ད་ཡ་ཟེར་ལབ་རེད། སྤྱིར་བཏང་སྔ་གཞུག་ན་ད་ལྟ་མཐུག་པོ་ཡི་གེ་མཐུག་པོ་ཡི་གེ་སླེབས་དེ་ཚོ་མཐུག་པོ་ཡི་གེ་དེ་ཡ་གོང་མའི་ཡི་གེ་ལ་སྦྱར་བའི་སྲོལ་ཡོད་མ་རེད་གསུང་ཡག་ཅིག་རེད། བྱས་ཙང་མ་བྱས་ཨ་ནི་ད་ཡ་ཟེར། མ་ད་ཡ་ཏྲ་ཡ་དྷྭ་ཨ་ནི་ས་མནྟ་ཨ་ནུ་པྲཱཔྟེ། པ་ར་ཏ། པ་ར་ཏ། པ་ར་ཏ་པྲ། ཨ་ནི་དེ་ལས་བརྩེགས་མའི་ཡི་གེ་པ་དེ་ཚུར་སྦྱར་ཏེ་པྲཱཔ། ཨ་ནི་ཏ་འགྲེང་བུ་ཏེ་ལྷག་འགྲོ་དང་པྲཱཔྟེ། ཨ་ན་བ་ཤེ་ཨ་ན་བ་ཤེ་ཁྱ། པ་རི་གྱ་པྲ་པྲ་ཧ་ན། བྷ་བ་ན། སག་ཆ་ད་ཀྲི་ཡ་པ་ར་མ་པ་རང་ག་ཏེ། ཡ་ཐ་བ་ཡ་ཐ་བ་ཏི་ཏ་ཐ་ཀ་རི། སརྦ་ཨཱ་ཀ་ར་སཾ་པཱ་ཎི། སརྦ་ཨཱ་ཀ་ར་མ་ཧཱ་མེ་ཏྲེ། མ་ཧཱ་མེ་ཏྲེ། མ་ཧཱ་ཀ་རུ་ཎ། དེ་ནས་ཤོག་གྲངས་192ལས་ཟིན་མ་མི་འདུག་གང་དེ། སརྦ་ཨཱ་ཀ་ར་ས་མ་ས་གྲ་ས་གྲ་ཧ་ཨ་ནུ་པྲཱཔྟེ། འོ་དོ་བྱས། འོ་ཡ། ད་ཤོག་གྲངས་འདི་ཟིན་པ་བྱས། འདི་ཟིན་པ་བྱས། དེ་ནས་ད་ཤོག་གྲངས་གཅིག་པུ་གང་སོགས་རེད། 196ནང་གཟིགས་ཨ། 196ནང་མཚན་བྱང་ཙམ་མ་གཏོགས་མི་འདུག་ད་མཚན་བྱང་དེ་རྒྱ་གར་སྐད་དུ་ཨཱརྱ་སརྦ་བུདྡྷང་ག་བ་ཏི་ནཱ་མ་དྷ་ར་ཎི། བོད་སྐད་དུ་འཕགས་པ་སངས་རྒྱས་ཐམས་ཅད་ཀྱི་ཡན་ལག་དང་ལྡན་པ་ཞེས་བྱ་བའི་གཟུངས། བྱས་བྱས་ད་དེ་ནས་ཤོག་གྲངས་198ནང་གཟིགས་དགོས། 198ནང་ལ་ཡ། འོ་ཡ་བྱུང་། འོ་ཡ་ད་བར་དུ་འདུག་ཅེ། ཏདྱ་ཐཱ། ཅ་ལ་ཅ་ལ་ ཅ་ལེ། ཝི་ན་ཏི། སྭ་སྟི་ཀེ། ས་ལ་འོ་ཟུག་བརྗོད་དུས་སྭ་རེད་བ། ཨ་ནི་བརྩེགས་མའི་ས་དེ་ཡང་ཨ་ནི་སྭ་ལ་སྦྱར་བྱས་སྭ་སྟི་ཀེ། ཅཀྲ། ཨང་ཀ་ཏི། པྲ་ཤ་མན་ཏུ། པྲ་ཤ་མན་ཏུ། སརྦ་རོ་ག། ཨ་ན་ཏེ། ཀུ་ན་ཏེ། མ་ཧཱ་ཀུ་ན་ཏེ། ཅ་རེ་ཅ་རེ་རེ། ཧེ་མ་གི་རི། ཧེ་མ་གའུ་རི། ཧེ་མ་ནི་ཤུན་ཏི། ཧེ་མ་སི་སི། གའུ་རུ་བེ། གའུ་རུ་བེ། དེ་ཚོ་གའུ་བྱས་བྱས། ན་རོ་སྐད་ཤ་ཅན་ལ་གའུ་རུ་བ། ར་བ་དང་བརྩེགས་མ་ཡི་གེ་སོང་ཙང་ར་དེ་ཡ་གའུ་རུ་ལ་ཡ་སྦྱར་བྱས་གའུ་རུ་བེ། གའུ་རུ་བེ་བེ། དེ་ནས་ཧེ་ཀུ་ར་རེ། ཧེ་ཀུ་ར་རེ། ཀུ་ར་རེ། ཀུ་མ་ཏི། བི་ཁྱ་ས་མ་ནེ། ཤི་ཁྱུ་བི། ཅ་ལེ་ཅ་ལེ། བི་ཅ་ལེ། མ་བི་ལམ་པ། ཧུ་མུ་ཧུ་མུ་སྭཱ་ཧཱ། དེ་ནས་དེའི་བར་དེ། ཧོང་ཧོང་སི་སི་སྭཱ་ཧཱ། འོ་དེ་ནས་དེའི་བར་དག་མ་ཕབ་ཨ། དེ་ནས་གར་དང་ཏ་ཏི་ཡ་ཐ། ཤ་བེ་ཏེ་ཤ་བེ་ཏེ་ཤ་བེ་ཏ། ལི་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 བྱས། ཨ་ནི་ཕ་སྐད་བོད་སྐད་མེད་པ་ཟེར་ཏེ་དེའི་བར་དེ། མ་ཏང་གི་མ་ཏང་གི་མ་ཏང་གི་ནི་ཤུ་མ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 ོ། དོ་བྱས། དེ་ནས་ཡུལ་སྐོར་གསུང་གིས་ཀྱང་མེད་པ། ཅ་རེ་ཅ་རེ། ཅ་རེ་ཅ་རེ་རེ་སྭཱ་ཧཱ། འོ་ཡ་དེ་ནས་མིང་མི་བཟང་གིས་ཀྱང་མེད་པ་བྱས། བ་ལི་མ་བ་བ། དེ་ནས་མ་ད་མི་འདུག་འདི་མེད་པ་བྱས། འོ་ཡ་དེ་ནས་མ་ཕེབས་བྱས་ད། འོ་ཡ་ད་དེ་ནས་དེ་རུ་དུ་མ། ཤོག་གྲངས་202ནང་གསེས་དང་202ནང་གསེས། ཨ་ལས་ངས་ལ་ཡ་མཚན་བྱང་དེ་དང་རྒྱ་གར་སྐད་དུ། ཨཱརྱ་ཙནྡན་ཨང་ག་ནཱ་མ་དྷ་ར་ཎི། ཙནྡན་ཟེར་ང་རང་ཚོ་དུས་རྒྱུན་ཙན་དན་ཟེར་ཡ་ཅིག་ཀློག་ནས་དགོས་པ་རྩ་ཆེ། ཨ་ནི་རྗེས་འཇུག་ན་ལ་ཡ་ཨ་ནི་ཁོ་འགྲེང་བུའི་སྒྲ་གདངས་རེ་ཅིག་བཏོན་བྱས་ཙན་དན་ཟེར་ཡ་ཅིག་ཀློག་ཞུ་དགོས་རེད་བ། ད་དེ་བརྗེ་པོ་བསྐྱོན་བྱས་ཨཱརྱ་ཙནྡན་ཨང་ག་ནཱ་མ་དྷ་ར་ཎི། བོད་སྐད་དུ་འཕགས་པ་ཙན་དན་གྱི་ཡན་ལག་ཅེས་བྱ་བའི་གཟུངས་ཞེས་བྱས། ད་དེ་ནས་ཤོག་གྲངས་204ནང་གསེས་དང་དེའི་རྒྱབ་ལོགས་ད་ག་རང་204ནང་གསེས་བྱས། ཏ་ཏི་ཡ་ཐ། ཅི་ར་ཏེ། མ་རི་ཅི་ཀེ། དུར་དན་མེ། དུར་དན་ཏེ། དུ་ར་ནུ། པྲ་བིཤ་ཊེ། དེ་ནས་ཡ་ཙན་དན་ན་ག་ཇེ། ས་མ་ཏ་པ་རི་ཤོ་དྷ་ནེ། བི་ཤུ་ཏ་ཤི་ལེ། ཅ་རི་ཏྲ་པ་ཏི། ཨན་ཅེ་ཏྱ་པྲ་ཏི་བྷ་ནེ། སརྦ་བྷུ་ཏ་ཨ་དྷི་ཥྛི་ཏེ་བྷ་ག་བ་ཏེ་པཱ་པ་ཁྱ་ཡེ་ཨ་ཤ་མེ་པ་རི་པུ་ར་ཡ་སྭཱ་ཧཱ། འོ་དོ་ཅི་རེད་ཤག་འོ་ཡ་ད་དེ་ནས་ངས་པར་སྐད་ཅིག་ཅིག་ཨ་ལས་པར་སྐད་ཅིག་ཕུལ་དགོས་ཨ། འོ་ཡ་ཇོ་ད་དེ་ནས་ཤོག་གྲངས་208ནང་གསེས་དང་། 208ནང་ལ་ཨ་ལས་མཚན་བྱང་འདི་མར་ཞུས། རྒྱ་གར་སྐད་དུ་ཨཱརྱ་ཨ་གྲ་པྲ་ཏི་པ་དྷ་ར་ཎི་བི་དྱ་རཱ་ཛ་ཞེས་བྱ། ཨཱརྱ་ཨ་གྲ་པྲ་ཏི་པ་དྷ་ར་ཎི་བི་དྱ་རཱ་ཛ། བོད་སྐད་དུ་འཕགས་པ་རིག་སྔགས་ཀྱི་རྒྱལ་པོ་སྒྲོལ་མ་མཆོག་གི་གཟུངས་བྱས། དེ་ནས་ད་ཤོག་གྲངས་མུ་མཐུད་བྱས་210ནང་གཟིགས་དགོས་ཀྱི། 210ནང་ལས། ཇྭ་ལེ་ཇྭ་ལེ། ཇ་ལ་འོ་ཟུག་ཡོད་དུས་ཇྭ་ཇྭ་གསུངས་རོགས། ཇ་ལེ་ཇ་ལེ་གསུངས་མ་བྱ། ཛ་ལེ་ཛ་ལེ་གསུངས་མ་བྱ། ཇྭ་ལེ་ཇྭ་ལེ་ཇྭ་ལེ་ག་ཏེ། ཧུ་ཀུ་བྱས། ཨ་ནི་ཧུ་ཀུ་མུ་ཁུ། སམ་མ་ནི་སམ་མ་ཏེ། མ་ཧཱ་སམ་མ་ཏེ། མ་ཧཱ་ཇྭ་ལེ། ཇྭ་ལ་ཇྭ་བ་ལ་མེ། ས་ཧེ་ས་ཧེ། མ་ཧཱ་ཇྭ་ལེ། ཨུག་ཀེ་མུག་ཀེ། ཤ་མེ་སམ་མ་ཏི། མ་ཧཱ་སམ་མ་ཏི། མ་ཧཱ་ཤ་མེ་སྭཱ་ཧཱ། འོ་ཡ། དེ་ཚོ་ཀློག་མ་ཤེས་པའི་ཞིབ་པོ་རང་མི་འདུག་དེ་ནས་ཤོག་གྲངས་211་ནང་གཟིགས་དགོས་འདུག 211་ནང་། 211་ནང་འདི་ལྟ་སྟེ་ཟེར་ཀྱང་ཨ་ཏེ་བ་ཏེ་ན་ཏེ་ཀུ་ན་ཏེ་པུ་ཀ་སི། ཀུ་པུ་ཀ་སི། ཀ་སི། ཨ་ན་ཀ་སི། དེ་ནས་ན་ཐ་ཕེ། རེད་མི་འདུག་མར་ཕབ་ཚར་ཤག་མ་ན་ཀ་སི། ཨ་ནུ་ཏ། པྲ་ནུ་ཏ། ཁ་ཇེ། མ་ཧཱ་ཁ་ཇེ། ས་ཏ་པ་ཕེ། ཏ་ད་ཕེ། ཏུ་ད་ཕེ། ཧི་ལི་མི་ལི། ཏི་ལི་སྭཱ་ཧཱ། འོ་ཡ། ད་དེ་ནས་དོ་བྱས་བྱས། དེ་ནས་ཤོག་གྲངས་213་ནང་ཐེབས་དགོས་ཡས། 213་ནང་འདི་ལྟ་སྟེ། ཨ་ཁེ་པ་ཁེ། དེ་ནས་ན་ཇི་ཏེ། ན་ག་ས་རེ། ན་ཧི་ལེ། ཇ་ཧི་ལེ། ཇ་ཧི་ལ་བ་ཏེ། ཅན་ཌེ་ལ་ཅན་ཌེ་ལ་བ་ཏེ་སྭཱ་ཧཱ། འོ་ཡ། དེ་དོ་བྱས། དེ་ནས་ཤོག་གྲངས་214་ནང་གཟིགས་དང་། འདི་ལྟ་སྟེ། ཨ་ཏེ་བ་ཏེ། ན་ཏེ། ཀུ་ན་ཏེ། ཏ་ཀེ། ཨེ་ཏ་ཀེ། ཏ་ཏ་བེ། ཏུ་ཏ་བེ། ར་ཏ་ཀེ། ལོ་ལེ། ཧུ་ལེ། ཧི་ལེ། མི་ལེ། ཏི་ལེ། ཤི་ལེ། ཤི་ལ། ཨ་ཌེ། ད་ལོ་ད་ད་ད་རེད་བ། ད་ལོ་ད་ད་ད་ཌེ། ཨ་ཌེ། བ་ཏེ། ན་ཌེ། ཀུ་ན་ཌེ། ཀུ་ན་ཌེ། ཨ་ཏ་བ་ཏི། བ་ན་ཧ་ཏི། ཀ་སེ། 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 ཕ་སེ། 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 མ་ཧཱ་ཕ་སེ། ཕ་སེ་སྭཱ་ཧཱ། འོ་ཡ། དེ་འདུག་བྱས། དེ་ནས་ཤོག་གྲངས་215འི་ནང་ལ་ཡང་། 215འི་ནང་གཟིགས་ཨ། མིར་གྱུར་པ་ལྟ་ཅི་སྨོས་ཞེས་ནི། ན་མོ་སརྦ་བྷུ་ཏེ་བྷྱ་སིདྡྷནྟུ་དྷ་ར་ཎི། སིདྡྷི་ཡན། དེ་ཡི་གེ་མང་པོ་ཅིག་བཙགས་ཤག་གོང་གི་ས་ཀྱི་གུ་སི་ད་སི་དེ་རེད་བ། ད་ད་ད་དང་ཡ་གཉིས་བཙག་ཏུ་བརྒྱབ་དུས་ད་ཡ་སིདྡྷི་ཡ་རེད་བ། ས་ཀྱི་གུ་སི་ད་སི་ད་ད་ད་ཡ་བྱས། ད་ཡ་ལ་ནི་རྒྱབ་ལོགས་ཁོ་རང་ཚིག་གྲོགས་བརྩེགས་མའི་ཡི་གེ་ན་དུ་ཚུར་བྱས་བྱས་ད་ཡན། རེད་བ། སིདྡྷ་ཡན་ཏུ། ས་ཀྱི་གུ་སི་ད་སི་ད་ཡ་ད་ད། ཨ་ནི་ད་ཡ་ཨ་ནི་ན་བྱས། སིདྡྷ་ཡན་ཏུ་དྷ་ར་ཎི། མནྟྲ་པ་ཏ་ནི་སྭཱ་ཧཱ། འོ་ཡ། དེ་ནས་དེ་བ་དེ་མར་ཕབ་ཤོག་ཨ། འདི་ལྟ་སྟེ། ཨ་ཏེ་མ་ཏེ་པ་ཀེ་པ་ར་ཀེ་པེ་ཀེ་ད། དྲ་མ་ཏི། ཏ་ར་མ་ཏི། ཏུ་ཏ་མ་ཏི། ཏུ་ཏ་མ་ཏི། རེད་དེ། ཏུ་ཏ་མ་ཏི། ཏུ་ཏ་ཏུ་ཏི། ཏུ་ཏ་ཏུ་རེ། སུ་རེ། ཧི་ལེ། མུ་ལེ། ཧི་ལེ་སྭཱ་ཧཱ། འོ་འདི་འདུག་བྱས་ཙང་འདི་ནང་ད་གལ་མི་འདུག་འདི་ནང་གལ་མི་འདུག་འདི་ནང་གལ་མི་འདུག་དེ་ནས་ཤོག་གྲངས་གཅིག་པུ་གང་སོང་རེད། 219འི་ནང་ལ་ཡ། དུ་གང་219འི་ནང་ལ་ཡ། ཨ་ཡ། དེ་ནས་འདི་ལྟ་སྟེ་བྱས། དྷ་ན་ཏེ། ད་བྱས། ན་ལ་ཡ་བརྩེགས་མའི་ཡི་གེ་ནའི་ཚིག་གྲོགས་བརྩེགས་མའི་ཡི་གེ་གཉིས་ཡོད་དུས་ད་ལོ་སྒྲ་གཉིས་བརྩེགས་ཡོད་དུས་ད་ལོ་སྒྲ་བརྩེགས་མ་དེ་ན་ལ་ཡ་བྱས་ཀྱང་ནཊ། ཨ་ནི་ད་ལོ་སྒྲ་ཞིག་ལྷག་དེ་ལས་འགྲེང་བུ་དེ་བྱས། དྷ་ན་ཏེ། དེ་ན་ཏེ། མ་ཧཱ་ན་ཏེ། ཇམ་བྷ་ནི། སྟམ་བྷ་ནི། ཏ་ཏེ། ཏ་ཏ་ནི། མ་ཧཱ་ཏ་ཏ་ནི། ཀུ་ཏེ། ཀུ་ཏ་ནི། མ་ཧཱ་ཀུ་ཏ་ནི། དྷརྨ་ལེ། ཅརྨ་ལེ་སྭཱ་ཧཱ། འོ་ཡ། འོ་འདི་འདུག་བྱས། དེ་ནས་ཡང་ལ་དེ་ནས་ཕལ་ཆེར་འདི་ཡིན། དེ་ནས་ཤོག་གྲངས་224་ནང་གསེས་དང་ཤོག་གྲངས་224་ནང་ལ་ཡང་རྒྱ་གར་སྐད་དུ་ཨཱརྱ་ཨ་བྷི་ཀིཉྩ་ནི་ནཱ་མ་དྷ་ར་ཎི། ང་རང་ཚོ་ད་ལྟ་དེ་ཁིན་ཨ་བི་བྱས་བྱས་ཨ་ནི་ཤ་ལོ་ཁྱ་གི་ཚིག་གྲོགས་ལ་ཡ་ཉ་དང་ཅ་ཙ་འདུག་བ། ཉ་དེ་ན་གི་སྒྲ་གདངས་དང་། ཉ་ན་ཡ་སྦྱར་ན་ལྟར་བཀླགས་ཅེས་གསུང་གི་ཡོད་བ། ཉ་དང་ན་ལོ་ན་ལ་སོགས་པ་དེ་ཚོ་ཨ་ནི་གོང་མའི་ཡི་གེ་ལ་སྦྱར་བའི་སྐབས་ལ་ཡ་ཨ་ནི་ན་ཡི་སྒྲ་གདངས་ལྟ་བུ་འདོན་ཡག་རེད་གསུངས་བྱས། ད་ཁྱིན་རེད་བ། ཨཱརྱ་ཨ་བྷི་ཀིན་ཅ་ནི་ནཱ་མ་དྷ་ར་ཎི། བོད་སྐད་དུ། འཕགས་པ་དབང་བསྐུར་བ་ཞེས་བྱ་བའི་གཟུངས་བྱས། ད་འདི་ལ་ཡ་ཨ་ནི་གར་ཏོ་དེ་ག་ཏོ། ཡ། ཤཱ་རིའི་བུ་ཞེས་གཟུངས་ནི་འདི་དག་ཡིན་ཏེ། ཡ། སན་དྷ་ར་ཎི། སན་དྷ་ར་ཎི། ར། ས་ན་སན། དྷ་ད་དྷ་ར། སན་དྷ་ར་ཎི། ཨུདྡྷ་ར་ཎི། སམ་པྲ་ཏིཥྛ། སམ་པྲ་ཏིཥྛ་ཏེ། ཏིཥྛ་ཏ་ཟེར། སུ་ཏ་མ། སུ་པྲ་ཏིཥྛ་ཏ། བི་ཇ་ཡ་བྷ་ལ། སརྦ་པྲ་ཏིཛྙཱ། ཨ་རོ་ཧ། ཨ་རོ་ཧ་ཛྙཱ་ན་པ་ཏི། ཨུཏྤ་དྷ་ནི། བི་ན་མ་ནི། ཨ་བྷི་ཀིན་ཅ་ནི། ཨ་བྷི་བི་ཡ་ར། ཨ་བྷི་བི་ཡ་ཧ་ར། བི་ཡ་ཧ་ཡ། བ་ལ་ནི་འགྲིག་རེད། བ་ལ་ནི་འགྲིག་རེད། ཨ་བྷི་བི་ཡ་ཧ་ར། ཤུ་བྷ་བ་ཏི། ཨ་ནི་ཤྲི་ཏ། བ་ཧུ་ཀུམྦྷ། ཨ་བྷི་བྷ་ཇ། འོ་འདུག་སེ་ད་དེ་རེད་ཤག་འོ་ཡ། ད་དེ་རིང་ད་ག་མཚམས་བཞག་གིན་འདུག་དེ་རིང་ད་ག་མཚམས་བཞག་གིན།